ཕ་ལོང་དམར་བོ་ཟིག་རིག་ནོ་ཀ། མ་ཡུམ་གྲགས་རྗེ་རྒྱལ་མོ་གི་དབང་ལྔའི་མཆོད་པ་ཟེར་ནོ་འདི་རེད། དབང་བོ་ལྔའི་མཆོད་པ་ཟེར་ནོ་འདི། མིག་གཉིས་སྣ། ལྕེ། སྙིང་། འདི་ཆོ་གི་མཆོད་པ་འདི་མྱིང་དབང་བོ་ལྔའི་མཆོད་པ་ཟེར་ནི་རེད། འདི། དཀར་ཕྱོགས་ཡིན་ན་ཆོག་གི། དཀར་ཕྱོགས་ཡི་ལྷ་ཀླུ་ཚང་མ་མཆོད་པ་འབུལ་ན་འདི་བསམ་གྱིས་མི་ཁྱབ་པའི་མཆོད་པ་ཟིག་ནི་རེད། དེ་ཁ་གི་འདིའི་ཕ་ལོང་ཀ་ན་དེ་ཚང་མ་གི་རྩིབ་ནས་བལྟས་ན་འདི་ཚང་མ་གི་ན་ཁིར་གི་དབང་བོ་ལྔ་གི་མཆོད་པ་གི་མཚན་མ་ཚང་མ་ཚང་ནི་རེད། དེ་ཁ་གི་འདི་དབང་ལྔའི་མཆོད་པ་ཡིན་ཟེར་དེའི་བཤད་ཚུལ་དེ་ཡོད་ནི་རེད། འདིའི་མཚོ་འདི་མ་ཕམ་གཡུ་མཚོ་ཕྱུག་མོ་ཟེར་གོ་ནོ་དེ་རེད། མ་ཕམ་གཡུ་མཚོ་ཕྱུག་མོ་ཟེར་གོ་ནོ་འདི་འབྲི་དུས་ཁ་ནས་མ་ཡུམ་གྲགས་རྒྱན་མ་གི་མདུན་ན་ཡོད་ནི་གི་འདི་མཚོ་ཟིག་ནི་རེད། འདིའི་མཚོ་འདི་མ་ཕམ་གཡུ་མཚོ་ཟེར་གོ་ནོ་འདི་ནང་ང་གཏེར་བཞག་ན་དབང་དང་དྲག་པོའི་ལས་ན་བྱེད་ནི་ཚང་མ་གི་འདིའི་ནང་ང་ན་ཁིར་གི་གཏེར་མཚོ་གཏེར་བཞག་ན་དངོས་གྲུབ་ཤིན་ཏུ་ཆེ་ནི་རེད། དེས་མ་ཚད་ནས་དཔེ་འཇོག་བྱས་ན་འདི་མོ་རྒྱུད་ཀྱི་ལྷ་ཡིན་ནི་སྟབས་ཀྱིས་འདི་སྐྱེས་མ་ཚང་མ་གི་འདིའི་ནང་ང་དཔེ་འཇོག་བྱས་ན་ཁིར་གི་གི་ཟུ་མཚོ་གཏེར་བཞག་འདི་དཔེ་འཇོག་བྱས་ན་མཆོད་པ་ཡིན་ན་ཤིན་ཏུ་ཡིན་ན་ཁིར་གི་གི་ཟུ་དངོས་གྲུབ་སྟེར་ནི་དེ་མོ་ཟིག་ནི་རེད། འདི་ན་མ་ཡུམ་གྲགས་རྒྱན་མ་ཡོད་ནི་རེད། བྲག་འདི་ཟེར་གོ་ནོ་འདི། འདི་མཁས་པ་ལ་ལ་གི་བཞེད་ཚུལ་ཡིན་ན། བྲག་ལ་བདུད་ཡི་རང་བཞིན་ཡོད་པས་བྲག་བདུད་ཟེར་ནི་ཡིན། དེ་བྲག་བདུད་ཟེར་གོ་ནོ་འདི་བྲག་བདུད་ཟེར་གོ་ནོ་དེ་དེ་སི་ར་འདི་སྐད་འགྱུར་རིས་སོང་གི་ནང་ང་བྲག་བདུད་ཟེར་ནི་ཡིན། ཟེར་རྒྱུ་དེ་ཡང་བྲག་བདུད་ཟེར་ནི་ཡིན། དེ་གི་བཤད་གོ་གི། འདི་ས་ཆ་དེ་ཡང་བྲག་བདུད་ཟེར་ནི་རེད། ཡང་བཤད་ཚུལ་ལ་ལ་གི་སྟེང་ནས་འདི་མ་ཕམ་གཡུ་མཚོ་ཕྱུག་མོ་འདིའི་ནང་ན་སིནྡྷུ་ར་ཡོད་ནི་སྐབས་ཀྱི་འདིའི་བདུད་ཡིག་དེ་དཔེ་འཇོག་བྱས་ན་དེ་གི་བཤད་ནི་སིནྡྷུ་ར་གི་གཏེར་ཡོད་ནི་སྐབས། གཏེར་ཡོད་ནི་ཆ་ནས་འདི་བྲག་བདུད་ཟེར་ནི་ཡིན། དེ་གི་བཤད་གོ་གི། དེ་གང་དག་གི་ཡིན་ཡང་ཤེས་ནི་མ་རེད། རྒྱུ་མཚན་གི་བཤད་ཚུལ་འདི་མོ་གཉིས་ཡོད་གི། འདི་ནས་ཧ་ར་བལྟས་ན་འདི་ཨ་མྱེས་རྨ་ཆེན་ཟེར་གོ་ནོ། ཨ་མྱེས་རྨ་ཆེན་འདི་བོད་ཁ་བ་ཅན་གི་གཞི་བདག་ས་བཅུ་ཐོབ་གི་སངས་རྒྱས་རེད། ཨོ་ཡ། འདི་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་གི་མངའ་བདག་གི་ཚུལ་དུ་འདི་ན་བཞུགས་གོ་ནི་རེད། སྔོན་ནི་སངས་རྒྱས་ཀྱི་གནས་བྱིན་གྱིས་བརླབས་པའི། མ་འོངས་པ་གནས་ཀྱི་གང་ཟག་བྱིན་གྱིས་བརླབས་པའི། དེ་མོ་བྱེད་གོ་ན་འདི་གནས་འདི་དེ་མོ་གི་ཆ་ཆེ་ཡོད་ནི་རེད། དེ་མོ་ཡིན་དང་ན་འུ་ཆོ་འདི་ནས་བལྟས་ན་ག་ན་འཛུག་འཛུག་ཟིག་སག་སུམ་ཟིག་གོ་ནོ་ཀ། རྨ་ཆེན་གི་དབུ་རྩེ་དང་པོ་འདུག་གོ་རེད། དབུ་རྩེ་དང་པོ་ར་དབུ་རྩེ་གཉིས་པའི་གཉིས་ཀྱི་བར་ན། འདི་དེང་སྐབས་ནང་ཀ་ཚན་རིག་གི་བལྟས་ན་མི་70ཙམ་ནི་འཆར་ནི་མ་རེད། དེ་ཁ་གི་འུ་ཆོ་མིག་གི་བལྟས་ན་ཟིག་གི་དབུ་རྩེ་དང་པོ་ར་གཉིས་པ་ཁ་ཁ་མི་འཁོར་གི། འདི་ནས་ཧ་ར་བལྟས་ན་ཧུག་ཚ་ན་འཛུག་འཛུག་ཟིག་གོ་ནོ་ཀ་དབུ་རྩེ་གཉིས་པ་རེད། དབུ་རྩེ་གཉིས་པ་ཀ་འུ་ཆོ་ཤར་ཕྱོགས་ཚ་ནས་རིག་གོ་ནོ་རི་མཐོན་པོ་དེ་ཀ་ཡིན་ནི་རེད། ཀ་དབུ་རྩེ་གཉིས་པ་རེད། བྱང་ཕྱོགས་ཚ་ནས་རིག་གོ་ནོ་དབུ་རྩེ་དེ་འདི་དག་འདི་རེད། འདི་དབུ་རྩེ་དང་པོ་རེད། འདི་གཉིས་ཀྱི་བར་ཁྱད་པར་དེ་མོ་ཟིག་མིན་ཡོད་ནི་མ་རེད། རྒྱུ་མཚན་དེ་རེད། འུ་ཆོ་ངའི་འདིའི་ལྟག་ཀ་ན་ཕ་ལོང་ཟིག་གོ་ནོ་འདི། གཏེར་བདག་ཕ་ལོང་གྲུ་བཞི་ཟེར་གོ་ནོ་རེད། གཏེར་བདག་ཕ་ལོང་གྲུ་བཞི་འདི། ཨ་མྱེས་རྨ་ཆེན་གྱི་གཏེར་གྱི་བདག་པོ་རེད། གཏེར་སྒོ་གསུམ་གྱི་བདག་པོ་གཏེར་བདག་ཕ་ལོང་གྲུ་བཞི་དེ་ཟེར་ནི་རེད། འདི་གཏེར་གྱི་བདག་པོ་ཡིན་ནི་རེད། ཨ་མྱེས་རྨ་ཆེན་སྤྱིར་བཏང་གི་བཤད་ན་འདི་རྨ་རྒྱུད་འདི་ཡང་གཏེར་གྱི་བདག་པོ་ཡང་ཡིན་ནི་རེད། དེ་ཁ་གི་འདི་གཏེར་བདག་ཕ་ལོང་གྲུ་བཞི་ཟེར་ནི་རེད། འདིའི་རྩིབ་འདི་ན་ཀླུ་མོ་གསེར་མཚོ་གཡུ་མཚོ་ཟེར་མཚོ་གཉིས་ཡོད་རེད། མཚོ་འདི་གཉིས་ཀ་འདི་གཅིག་གསེར་མཚོ་གཅིག་གཡུ་མཚོ་ཟེར་མདོག་ག་གི་ཁྱད་ཕྱེ་ནི་རེད། མདོག་ག་གཅིག་ཡིན་ན་ཁིར་གི་སེར་བོ་ཡིན་ནི་རེད། དེ་གི་གསེར་མཚོ་ཟེར་གོ་ནི་རེད། མདོག་ག་གཅིག་སྔོན་པོ་ཡིན་ནི་རེད། གཡུ་མཚོ་ཟེར་གོ་ནི་རེད། དེ་ཡིན་ན་འདི་ཚང་མ་ཡིན་ན་ཁིར་གི་དེར་སྐོར་ར་འགྱོ་ན་ཆོག་གི། འདིའི་ས་ཆ་འདི་ནས་ཡིན་ན་ཁིར་གི་བསང་མཆོད་ཡིན་ན་ཆོག་གི། ལ་ཚེ་སྟོན་ན་ཆོག་གི། ཆི་ཟིག་ཡིན་ན་ས་ཆ་འདི་གཏེར་འཇོག་ས་གི་ས་ཆ་ཡིན་རེད། སུ་དང་སུ་ཡིན་རུང་འདི་གཏེར་འཇོག་ནི་རེད། གཏེར་ཟེར་གོ་ནི་འདི་ས་གི་བཅུད་ཀྱི་གཅིག་གོ་རེད། ས་བཅུད་འཛོམས་གཅིག་གོ། འདི་ཡིན་འདི་མྱིང་ང་ཡིན་ན་ཁིར་གི་འདི་གཏེར་ཟེར་ནི་རེད། གཏེར་འདིའི་ནང་ཆི་ཟིག་ཡོད་ནི་རེད་ཟེར་ན་འདི་དཔེ་འཇོག་བྱས་ན་འུ་ཆོ་གསེར། དངུལ། གཡུ། བྱུ་རུ། མུ་མེན། མུ་ཏིག་ལ་སོགས་པ་རིན་པོ་ཆེ་སྣ་ལྔ་ཟེར། དཔེར་ན་འུ་ཆོའི་ས་ཆ་འདི་ནས་འདི་ལ་སོགས་པ་དཔེ་འཇོག་བྱས་ན་མ་ར་རང་གི་རང་གི་ཡིན་ན་ཁིར་གི་ཆེ་རེ་སོང་གི་དངུལ་འདི་མོ་གི་ཡིན་ན་ཁིར་གི་འུ་ཆོ་དངུལ་གི་རིགས་འདི་མ་ར་ཡིན་ན་ཁིར་གི་གི་ཟིག་འཇོག་ནི་རེད། གསེར་དངུལ། འདི་མུ་མེན་མུ་ཏིག་གཡུ་བྱུ་རུ་ལ་སོགས་པ་འདི་རིན་པོ་ཆེ་གི་རིགས་འདི་མ་ར་ཡིན་ན་ཁིར་གི་ས་འོག་ག་འདི་དག་གོང་དེ་ན་ཁིར་གི་གཏེར་ཡིན་འཇོག་ནི་རེད། དེ་འཕྲོ་དཔེ་འཇོག་བྱས་ན་འུ་ཆོ་འདི་ནས་འདི་གྲོ་ནས་སྲན་མ་སོ་བ། མ་རྨོས་པའི་ལོ་ཏོག་འདི་ལ་སོགས་པ་ འདི་འབྲུ་སྣ་ལྔ་ཡིས་ད་ཐེངས་འདི་ཡང་དཔེ་འཇོག་བྱས་ན་འུ་ཆོ་གཏེར་ཟིག་ད་ཐེངས་ཡིན་ན་ཁིར་གི་འདི་ས་གི་བཅུད་འཛོམས་བྱེད་ལ་འདི་ཡིན་ན་ཁིར་གི་གཏེར་འདི་འཇོག་ནི་རེད། དེའི་འཕྲོ་ནས་དཔེ་འཇོག་བྱས་ན་དུག་རིགས་མིན་པའི་སྨན་སྣ། འདི་ཨ་རུ་བ་རུ་སྐྱུ་རུ་ཨམ་འབྲས། འཇམ་འབྲས། འབྲས་བུ་ལྔ་ལ་སོགས་པ་འདི་དག་ཚང་མ་ཡིན་ན་ཁིར་གི་ཡང་འུ་ཆོ་འདིའི་སའི་བཅུད་འཛོམས་བྱེད་ལ་ཡིན་ན་ཁིར་གི་འཇོག་ནི་རེད། འདི་དཔེ་འཇོག་བྱས་ན་འུ་ཆོ་འདི་སྨན་གི་དཔེ་འཇོག་བྱས་ན་གཏེར་འཇོག་གོ་ནོ་འདི་ནད་ཀྱིས་བསྐལ་བ་ཡིན་ན་ཁིར་གི་མི་འཇིག་གི་དོན་འདི་འདི་དག་ཁོང་འདི་ཡིན་ན་ཁིར་གི་གི་ཟོ་འདིའི་ས་ཆ་འདི་ཡིན་ན་འདི་འུ་ཆོ་སྨན་གི་གཏེར་འཇོག་ནི་རེད། འདི་ཡིན་ན་འུ་ཆོ་མུ་གེ་གི་བསྐལ་བ་ཡིན་ན་ཁིར་གི་འུ་ཆོ་མི་ཡོང་རྒྱུའི་དོན་འདི་འདི་འུ་ཆོ་ས་གནས་འདི་འབྲུ་རིགས་གི་འདི་གཏེར་དུ་འཇོག་ནི་རེད། ཡང་ན་དཔེ་འཇོག་བྱས་ན་སའི་བཅུད་རྒྱས་པའི་དོན་དུ་རིན་པོ་ཆེ་ལ་སོགས་པའི་ན་ཁིར་གི་འདི་གཏེར་འདི་འཇོག་ནི་རེད། དེ་མོ་ཡིན་ན་དཔེ་འཇོག་བྱས་ན་ས་གནས་འདི་ཡིན་ན་ཁིར་གི་གི་ཟོ་ཐོན་ཐོན་དུས་འདི་ནས་ཡིན་ན་ཁིར་གི་གཏེར་འཇོག་ལྟར་ནི་རེད། འདི་ས་གནས་འདི་གཏེར་དང་ཕ་ལོང་གྲུ་བཞི་འདི་གི་གཡས་གཡོན་ན་འདི་རྡོ་དཀར་བོ་གི་རང་བྱོན་གི་ཨོཾ་ཨཱཿཧཱུྃ་ཞེས་པའི་ཡིག་འབྲུ་དེ་ཡོད། འདི་ཡིན་ན་ཁིར་གི་གི་ཟོ་ཟེར་ནི་རེད། འདི་ས་ཆ་འདི་ཡིན་ན་ཁིར་གི་གི་ཟོ་ཐོན་ཚུལ་འདི་དག་ཚང་མ་གི་འདི་སྟེང་ཡིན་ན་ཁིར་གི་གི་ཟོ་དེ་རང་གི་འབྲུ་གཅིག་གི་མར། འདི་ཚང་མ་ཡིན་ན་ཁིར་གི་འུ་ཆོ་འདི་དཀར་གསུམ་མངར་གསུམ་འདི་རང་གི་ཡིན་ན་ཁིར་གི་ས་ཆའི་བཅུད་ཡིན་ནི་རེད། འདི་ཚང་མ་ཡིན་ན་ཁིར་གི་ཡར་འདི་དཔེ་འཇོག་བྱས་ན་ཡར་འབུལ་ཡི་ད་སྟེང་ངས་འདི་འབུལ་བ་གི་ཚུལ་དུ་ཡིན་ན་ཁིར་གི་འབུལ་རྒྱུ། འདི་སྟེང་ཡིན་ན་ཁིར་གི་གི་ཟོ་མཆོད་རྒྱུ། འདི་མོ་ཡི་ད་སྟེང་ཡིན་ན་ཁིར་གི་ག་ཡིན་ནི་རེད། ལོ་མང་བོ་འགོར་སོང་ན་འདི་དག་ཚང་མ་ཡིན་ན་ཁིར་གི་འདིའི་ནང་གི་འདིའི་དཔེ་འཇོག་བྱས་ན་མར་འདི་དག་ཚང་མ་ཡིན་ན་ཁིར་གི་ཧ་ར་སྲ་མོ་གི་ལོག་གི་འདི་ཡིན་ན་ཁིར་གི་བདའ་བ་ནི་ཡོད་རེད། འདི་ཚང་མ་ཕྱིར་ར་སོང་གི་འདི་ཡིན་ན་ཁིར་གི་གི་ཆུ་གཡང་རྒམ་ནི་འདྲ། ཕྱུགས་ཟོག་ནི་འདྲ། འདི་མོ་གི་ཡིན་ན་ཁིར་གི་གི་ཟོ་འདི་ཡིན་ན་ཁིར་གི་ཕྱུགས་གི་ར་བཟོ་རྐུ་རྒྱུ། གཡང་རྒམ་གི་ནང་ང་བཟོ་འཇོག་རྒྱུ། འདི་མོ་ཡིན་ན་དཔེ་འཇོག་བྱས་ན་ཡིན་ན་ཁིར་གི་གི་ཆུ་མྱི་གི་འདི་དག་གོ་ཚེ་འཕེལ། ཕྱུགས་གི་གཡང་འཕེལ། ས་ཡི་བཅུད་འཕེལ་དེ་ཡིན་ལ་ཟེར་ནི་རེད། དེ་མོ་ཡིན་ན་ས་ཆ་འདི་ནས་ཡིན་ན་ཁིར་གི་གི་ཟོ་འདི་གཏེར་བདག་ཕ་ལོང་གྲུ་བཞི་ཟེར་གོ་ནོ་འདི་རྒྱུ་མཚན་དེ་རེད། འདི་གཏེར་བདག་ཕ་ལོང་གྲུ་བཞི་རེད། འདི་ཨ་མྱེས་རྨ་ཆེན་གི་ཡིན་ན་ཁིར་གི་དབུ་རྩེ་དང་བོ་གི་འདི་ཡིན་ན་ཁིར་གི་ཁ་འོག་འདི་ན་ཡོད་ནི་རེད། དེའི་ནང་དུ་ནས་སྟག་གཟིག་ནོར་རྫོང་གི་སྐབས་སུ། སྟག་གཟིག་ནོར་རྫོང་ཧབ་ནི་སྐབས་སུ། སྟག་གཟིག་ནོར་བུ་ཆ་བདུན་གི་རྨ་གཡང་ཟླ་བ་མགོ་དགུ་ཟེར་གོ་ནོ་དེ་ཨ་མྱེས་རྨ་ཆེན་ན་བཀའ་ཐེབས་མི་ད་དེ་རྨ་གཡང་ཟླ་བ་མགོ་དགུ་འདི་འདི་ན་གཏེར་ར་སྦས་ཡོད་ཚུལ་ད་ཡང་དེ་གི་ཡིན་ན་ཁིར་གི་ལོ་རྒྱུས་གི་ནང་ན་བཤད་ཚུལ་ཡོད་ནི་རེད། འུ་ཅག་འདི་ས་ན་རི་སྔོན་པོ་ཟེར་གོ་ནོ་ག་འདི་མགོན་པོ་ཕྱག་དྲུག་ག་གི་བླ་རི། འདི་ན་མགོན་པོའི་བླ་རི་ཟེར་ནི་རེད། འདི་མགོན་པོའི་བླ་རི་ཟེར་གོ་ནོ་འདི་སྔོ་ནག་ཆར་སྤྲིན་གི་མདོག་ཟིག་ཡིན་ནི་རེད། དེ་ཁ་གི་ན་ཁིར་གི་རི་མགོ་འདི་མདོག་དང་འདི་མགོན་མཁན་ཡིད་བཞིན་གྱི་ནོར་བུ་གི་སྐུ་མདོག་དང་ཤིན་ཏུ་མཚུངས་ནི་རེད། དེ་ཡིན་ནོ་སྟབས་ཀྱིས་འདི་མྱིང་ང་མགོན་པོའི་བླ་རི་ཟེར་ནི་རེད། མགོན་པོའི་བླ་རི་ཟེར་གོ་ནོ་འདི་གི་ཆུ་འདི་གསར་མ་བ་གི་འདི་ཡིན་ན་ཁིར་གི་མགོན་པོ་ཕྱག་དྲུག་གི་ཡིན་ན་ཁིར་གི་གནས་ཡིན། འདི་ཟིག་ད་ལས་དཔེ་འཇོག་བྱས་ན་མགོན་པོ་གི་གསུང་ཆོས་ཚང་མ་ཡིན་ན་ཁིར་གི་འདི་ནས་སྒྲུབ་པ་འཛུགས་ནི་ཟིག་རེད། འུ་ཆོ་ཡིན་ན་ཁིར་གི་རྙིང་མ་ཡིན་གྱི་ན་འདི་མགོན་པོ་ཚོགས་ཀྱི་བདག་པོ་གི་དཔེ་འཇོག་བྱས་ན་གནས་རི་ཡིན། ད་ལས་འདི་ནས་དཔེ་འཇོག་བྱས་ན་མགོན་པོ་ཡིན་ན་ཁིར་གི་གི་ཟུམ་ཆོ་ཁུར་ཞིག་འདི་མོ་ཡིན་ནི་ཟིག་རེད། དེ་ཡིན་ན་ཁིར་གི་འདི་མགོན་པོའི་བླ་རི་ཟེར་གོ་ནོ་དེ་རེད། འདི་ཧར་མགོ་འདི་ན་མགོན་པོའི་བླ་རི་ཧར་མགོ་ག་ན་འདི་ཡིན་ན་ཁིར་གི་གི་ཆུ་འདི་མཛོ་བདག་ལྷ་རི་སྤྲུལ་སྐུ་ཟེར་གོ་ནོ། སྤྲུལ་དཀར་དཀར་ཞོན་ནི་དེ་མོ་ཟིག་ཡིན་ཟེར་གོ་ནོ། རི་མ་ཆེན་གི་ཡིན་ན་ཁིར་གི་འདི་གཏེར་བདག་རེད། ག་ནས་ཧར་ར་སོང་ན་མཛོ་བདག་རེད། མཛོ་བདག་ལྷ་རི་སྤྲུལ་སྐུ་ཡོད་ནི་རེད། འདི་མཛོ་གི་བདག་པོ་ཡིན་ཟེར་གོ་ནི་རེད། མཛོ་གི་བདག་པོ་ལྷ་རི་སྤྲུལ་སྐུ་འདི་འདི་ཡིན་ན་ཁིར་གི་གི་ཟུམ་ཐ་ན། བལྟས་ན་ཡིན་ན་ཁིར་གི་ཤིན་ཏུ་ཡིན་ན་ཁིར་གི་ཁྱད་འཕགས་ཅན་གི་འདི་ཡིན་ན་ཁིར་གི་རི་མགོ་དཀར་དཀར་ཟིག་ག་ཐོག་ན་ཡིན་ན་ཁིར་གི་གི་ཟུམ་འདི་ཕ་ལོང་དཀར་དཀར་གི་ཡིན་ན་ཁིར་གི་འཕྲེང་བ་གི་ཚུལ་དུ་ཡོད་ནི་འདི་མོ་ཟིག་ཡིན་ནི་རེད། དེ་ནས་ཧར་ར་སོང་ན་འབྲོག་སྒར་སྡེ་ཆེ་ཆུང་བེར་ནག་གི་དཔེ་འཇོག་བྱས་ན་གནས་རེད། འདི་ན་དཔེ་འཇོག་བྱས་ན་སྒར་སྡེ་གི་ཡིན་ན་ཁིར་གི་སྒྱོགས་རྡོ་དང་། སྒར་སྡེ་གི་སྒྱོགས་རྡོ་འཕངས་ནོ་གི་ཡིན་ན་ཁིར་གི་ཤུལ། སྒར་སྡེ་གི་ལབ་ཙེ་ལ་སོགས་པ་འདི་དཔེ་འཇོག་བྱས་ན་ས་གནས་འདི་ན་ཡོད་དཔེ་ནི་རེད། དེ་ནས་ཧར་ར་འགྱོ་རྒྱུ་ན་དཔེར་ན་ཡིན་ན་ཁིར་གི་ཧར་མགོ་ན་གཟའ་གི་འདི་བླ་མཚོ་ཟེར་གོ་ནོ་བླ་མཚོ་བྲག་གསུམ་མ་ཟིག་ཡོད། དེ་དཔེ་འཇོག་བྱས་ན་ཁིར་གི་གཟའ་གི་བླ་མཚོ་ཟེར་ར། འདི་སྤྱིར་བཏང་གི་ཡིན་ན་ཁིར་གི་གི་ཟུ་ས་གནས་འདི་འདི་དག་གི་ཡིན་ན་ཁིར་གི་ཨ་མྱེས་རྨ་ཆེན་གི་ཡིན་ན་ཁིར་གི་གི་ཟུ་ཁྱད་པར་ཅན་གི་གནས་མཆོག་ཟིག་ཡིན་ནི་རེད། འདིའི་སྟག་ག་ན་ཕ་ལོང་ཟེར་གོ་ནོ་འདི། དམངས་ཁྲོད་ཀྱི་བཤད་ན་འདིའི་མྱིང་ང་ཕ་ལོང་ཨུ་འདེབས་ཟེར་གི། འདི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་འདི་ཧོར་གི་བླ་འབྲོང་ཡིན་ཟེར་གོ་གི། འདི་ཧོར་གི་བླ་འབྲོང་འདི་འདི་ནས་ཆི་ཟིག་ཡོད་ནི་རེད་ཟེར་ན། འདི་གླིང་རི་པདྨ་འབུམ་རྫོང་ཀ་ནས་གླིང་ཆེ་འབྲིང་ཆུང་གསུམ་སོགས་ཀྱི་བསང་ཕུད་གོ་དུས་སྐབས་སུ། ཧོར་གི་རྨ་ཆེན་འདི་ཡིན་ན་སྟོད་གི་ཡོང་རྒྱུ་ཟིག་ད་ལས་འདི་ནས་ཧོར་གི་རྨ་ཆེན་སྟོད་གི་ཡོང་ནི་རེད། དེའི་སྐབས་སུ་དཔལ་འབུམ་པའི་རྒྱལ་ཚ་ཞྭ་དཀར་གི་ཧོར་གི་རྨ་ཆེན་སྟོད་གི་ནོ་སྔུན་བཀག་གི་ད་དེ་ངས་ཡོང་ས་བོ་དེ་ག་ནས་བུད་དེ་ཐར་ར་ཡོང་ནི་ཟེར་གོ་ནི་རེད། ཧར་འཁོར་གི་ཧ་ལོང་ནས་ཡར་ར་སོང་ངས་ཚུར་འཁོར་གི་ཧ་ལོང་ནས་མར་ར་ཡོང་ནི་ཟེར་གོ་ནི་རེད། དེ་གཡས་གི་ཧ་ལོང་ར་གཡོན་གི་ཧ་ལོང་ཟེར་ནི་རེད། ད་བར་ནང་གི་དམངས་ཁྲོད་གི་ཧ་ལོང་ཟེར་གོ་གི། འདི་དོན་ངོ་མས་བཤད་ན་འདི་རྒྱལ་སྲས་ལྷ་ལམ་དཀར་བོ་ཡིན་ཟེར་གོ་ནི་རེད། དེ་གི་ཧ་ལོང་དེ་དེ་གི་ཐོགས་ནི་རེད། དེ་གི་མ་ར་ཡོང་ངུ་ད་དེ་ངས་རྒྱ་ཚའི་ཁྲག་གི་འཁོར་ལོ་བསྐོར་རེ་ཟིག་འདི་ནས་ཧོར་ར་གདོང་ཐུག་རྒྱབ་ཡི་འཐབ་འཁྲུག་རྒྱབ་ནི་རེད། དེ་གི་དེ་ངས་ཁྱེར་ཡོང་ངུ་འདི་ནས་ཐང་དུ་ངུ་ཧོར་གི་བླ་འབྲོང་བ་ཐུག་གི་ད་ལི། ཧོར་གི་བླ་འབྲོང་བ་རྒྱ་ཚ་གི་མདུང་གི་གསུམ་རྒྱབ་ཡི་ད་དེ་ངས་ཧོར་གི་བླ་འབྲོང་དུ་ས་བོ་འདི་དེང་སྐབས་ནང་ཀ་གི་འདི་སྟག་ཀ་གི་ཕ་ལོང་འོད་འདེབས་འདི་ཡིན་ཟེར་གོ་འདྲེ། འདིའི་ཕ་ལོང་འོད་འདེབས་འདི་སྔན་འདི་ན་རྒྱ་ཚ་གི་མདུང་གི་རྒྱབ་ཁུག་གི་མདུང་ཤུགས་གསུམ་འོ་ནི་རེད། དག་གཅིག་རེད། དེ་ནས་མ་ར་སོང་རི་ཐ་ཚོ་མར་ཀ་ཀ་ནས་འདི་ཧོར་གི་བླ་ཆེན་ཡོང་ནི་རེད། ཧོར་གི་བླ་ཆེན་འདི་རྒྱ་ཚའི་ཡ་ཟི་སྐམ་ཕྲན་གི་ང་ར་དྲངས་ནི་རེད། གི་མ་གསུམ་གི་སྟེང་གི་ཞོག་ཏུ་ཟེར་ནི་རེད། དེ་ནས་མར་ཀ་བ་སོང་རི་ཐ་ཚོ་ཧོར་གི་དམག་དཔོན་གཟི་ར་ཐོག་རྒྱུད་དུ་གདོང་ཐུག་རྒྱབ་ཡི་ད་དེ་གཟི་ར་ཐོག་རྒྱུད་དུ་འདི་ཡ་ཟི་སྐམ་ཕྲན་གི་ང་ར་དྲངས་དེ་ངས་ཁྱེར་ངས་དེ་འཕྲོ་གཟི་ར་ཐོག་རྒྱུད་གི་འདི་དབུ་མགོ་བཅད་ལི་ད་དེ་ངས་དེ་ཧར་མགོ་ཀ་ནས་ན་ཁིར་གི་གཏེར་ར་བརྒྱབ་ས་བོ་དེ་ཡང་ས་ཆ་ག་ན་གི་ཆོ་སྟོན་རྒྱུ་ཡོད་ནི་རེད། འདི་རྒྱུ་མཚན་འདི་འདི་འུ་ཆོ་ལྗོངས་གི་ནང་ན་ཧོར་གི་རྨ་ཆེན་བཏབ་པའི་ཚེ་ཤར་ལ་སོང་ནས་གཏུག་རིས་ཤི་རྒྱ་ཚའི་ཁྲག་གི་འཁོར་ལོ་བསྐོར་ཟེར་གོ་ཚོ་དེའི་ལོ་རྒྱུས་ཐུང་ཐུང་གི་དེའི་ནང་གི་ད་རྒྱུ་མཚན་འདི་ཡོང་ས་བོ་ས་ཆ་འདི་ཡིན་ཟེར་ནི་རེད། འདི་སྟག་གི་མཆོད་རྟེན་འདི་མངའ་བདག་ཉང་རལ་གྱི་མཆོད་རྟེན་རེད། མངའ་བདག་ཉང་རལ་ཟེར་གོ་ནོ་འདི་བོད་ཀྱི་གཏེར་སྟོན་ཐོག་མ་རེད། སངས་གླིང་བཀའ་ཐང་གི་རྩོམ་པ་པོ་རེད། འདི་ལོ་རྒྱུས་སུ་བཤད་ན་ལོ་800་ཅིག་གི་ལོ་རྒྱུས་ཡོད་གི་འདི། 2021་གི་ལོ་ཡར་མར་འདི་ནས་འཛམ་གླིང་སའི་ལྟེ་བ། འདི་ནས་མཆོད་རྟེན་བཞེངས་དགོས་ཟེར་ད་དེ་འདི་ནས་མཆོད་རྟེན་ཟིག་བཞེངས་ནི་རེད། དེའི་སྐབས་སུ་འདིའི་མཆོད་རྟེན་འདིའི་ལོ་རྒྱུས་ཟོག་ཅིག་བཤད་ན། འདིའི་སྐབས་སུ་མཆོད་རྟེན་ནག་པོ་ཟིག་ཐ་ར། ས་འོག་ཐ་ར་ཐ་ར་བཞེངས་པ་ཟེར་གོ་ནི་རེད། དེའི་ཁ་འོག་དེ་དམ་སྲི་ངན་པ་སྤུན་བདུན་གོ་དག་རྣམ་པ་བརྒྱབ་པ་ཟེར་ནི་རེད། དེ་ནས་དེའི་ཐོག་ནས་མཆོད་རྟེན་དཀར་པོ་འདི་ཡར་བཞེངས་པ་ཟེར་ནི་རེད། འདི་འཛམ་གླིང་ས་གི་ལྟེ་བ་ཡིན་ཟེར་ནི་རེད། དེ་གི་མངའ་བདག་ཉང་རལ་གི་ས་ཆ་འདི་ནས་མངའ་བདག་ཉང་རལ་འདི་ས་ཆ་འདི་ནས་འཛམ་གླིང་སའི་ལྟེ་བ་ནས་མཆོད་རྟེན་བཞེངས་དགོས་ཟེར་ད་ནས་མཆོད་རྟེན་བཞེངས་ནོ་དེ་གི་ཉང་རལ་ཉི་མ་འོད་ཟེར་གི་མཆོད་རྟེན་ཟེར་དོན་དེ་གི་རེད། དེ་མོ་ཡིན་དང་ན་དེའི་སྐབས་སུ་འདི་དམ་སྲི་ངན་པ་སྤུན་དགུ་དེ་འདིའི་ཁ་བ་འདི་གནན་ནི་མ་ཚད་ནི་ད་རུང་ཧར་ཀ་གང་གི་ལུང་བ་གང་གི་མྱིང་ང་འདི་ཁྲོ་གདོང་ཟེར་འདྲི། འོ་ཡ། ཁྲོ་གདོང་འདི་ཟེར་གོ་ནོ་འདི་ཆི་ཟིག་གི་མྱིང་ང་ཁྲོ་གདོང་ཟེར་ནི་རེད་ཟེར་ན། ཧར་ཀི་ཁྲོ་གདོང་གི་སྒང་ཀ་ན་འདི་ཁྲོ་གི་རྒྱུ་བ་འུ་ཆོ་ཁྲོ་གི་བླུག་ནི་གི། ཁྲོ་ཆུ་གི་བླུག་ནི་གི་དེ་མོ་གི་གཤིན་རྗེ་གཤེད་ནག་ཟིག་ཟེར་ནི་རེད། གཤིན་རྗེ་གཤེད་ནག་དེའི་སྟ་རེ་དེ་ཡང་དམ་སྲི་ངན་པ་སྤུན་བདུན་འདིའི་ཐོག་ག་སར་ཚ་ལི་ཟླ་བ་ནི་དེ་མོ་ཟིག་ལུས་གོ་ཟིག་ད་དེ་ངས་ནི་ཧར་ཀ་ཀ་ནི་ན་ཁིར་གི་དེ་མོ་ཟིག་ལུས་ནི་རེད། དེ་ད་ཀ་ནི་རིམ་པ་བཞིན་གི་དེ་ཁྲོ་གདོང་ཁྲོ་གདོང་ཟེར་གོ་ནོ་ད། འདི་ཁྲོ་གི་བླུག་ནི་གཤིན་རྗེ་གཤེད་ནག་ཟིག་ཀ་ནི་སི་ར་འདི་ཐོག་སྟ་རེ་འདི་འདིའི་ཐོག་བ་ན་ཁིར་གི་ཤ་རི་ཟླ་བ་ནི་དེ་མོ་ཟིག་ལུས་ནི་རེད། དེ་གི་འཛམ་གླིང་ས་གི་ལྟེ་བ་འདི་ནི་དམ་སྲི་ངན་པ་སྤུན་བདུན་གི་གནན་ནི་རེད། དེ་མོ་གི་རྒྱུ་མཚན་འདི་གི་འདི་ཡིན་ན་ཁིར་གི་གི་ཟུ་འདི་མ་འོངས་པ་ཡིན་ན་ཁིར་གི་གི་ཟུ་ས་གི་བཅུད་རྒྱས་ནི། འདི་མ་འོངས་པ་ཡིན་ན་ཁིར་གི་གི་ཟུ་སྣོད་བཅུད་གི་ཕུན་སུམ་ཚོགས་ནི། ཡང་ན་བྱ་བ་གང་དང་གང་གི་སྟེང་དུ་ནི་ཡིན་ན་ཁིར་གི་གི་ཆུ་འདི་ཕན་འབྲས་ཡོད་ནི་དེ་མོ་ཟིག་ཡིན། དེ་གི་ད་དེ་ངས་ན་ཁིར་གི་མ་འོངས་པ་འཛམ་གླིང་གི་ཆག་འཇིག་ག་ཕན་ནི་དེ་མོ་ཟིག་ཡིན། ད་དེ་ངས་ཉང་རལ་ཉི་མ་འོད་ཟེར་གི་མཆོད་རྟེན་འདི་དེ་གི་བཞེངས་ནི་རེད། བཞེངས་པ་བོ་ཡང་དེ་མོ་རེད། རྒྱུ་མཚན་དེ་མོ་ཟིག་རེད། དེའི་སྟག་ཀ་ནི་ཉང་རལ་ཉི་མ་འོད་ཟེར་གི་སྔ་ཆེ་ན་ཁིར་གི་ཟུ་བཞེངས་ནི་སྟག་ཀ་དེ་ནི་ད་ཡང་འདི་ས་ཆ་གི་ན་ཁིར་གི་ཟུ་དུས་གི་དབང་གི་ས་ཆ་གི་ཆག་འཇིག་གི་དབང་གི་འདི་ཡང་མཆོད་རྟེན་འདི་མེད་པར་གི་ལོག་སོང་གི། ད་དེ་ངས་འདི་མོ་ཡི་དང་ཟིག་འདིའི་སྟག་ཀ་འདི་ནི་ཉང་རལ་ཉི་མ་འོད་ཟེར་གི་ཡང་སྤྲུལ་འདི་མདོ་རིན་པོ་ཆེ་ཁམས་གསུམ་ཟིལ་གནོན་དགྱེས་པ་རྡོ་རྗེ་འདི་ཉང་རལ་ཉི་མ་འོད་ཟེར་གི་ཡང་སྤྲུལ་ཡིན་ཟིག་དེའི་སྐབས་སུ་ཉང་རལ་ཉི་མ་འོད་ཟེར་གི་ཡང་སྤྲུལ་ཡིན་ནི་སྐབས་སུ་ཁམས་གསུམ་ཟིལ་གནོན་དགྱེས་པ་རྡོ་རྗེ་འདི་འཇམ་དཔལ་རལ་གྲི་ཟེར་ནི་བླ་མ་ཆེ་ཟིག་གོ་ཟིག་དེ་དག་གོ་དེ་ཡིན་ན་ཁིར་གི་ཆེ་འདི་ཡིན་ན་ཁིར་གི་འདི་འོར་གི་གསར་བཞེངས་ཡེ་གོ་གི། འདི་མཆོད་རྟེན་འདི་གསར་བཞེངས་ཡེ་གོ་གི་ད་ལི། དེའི་སྐབས་སུ་ཉང་རལ་ཉི་མ་འོད་ཟེར་གི་མཆོད་རྟེན་ཟེར་གི་མེད་གི། ཅུང་ཟིག་མཆོད་རྟེན་ཟེར་གོ་གི། དེ་མོ་ཡིན་གྱི་ན་འདི་ནི་ཡིན་ན་ཁིར་གི་གི་ཟུ་འདི་འཇམ་དཔལ་རལ་གྲི་གི་མཆོད་རྟེན་འདི་ཡིན་ན་ཁིར་གི་ཡང་བསྐྱར་གི་བསྐྱར་གསོ་ཟིག་ཟིག་དེའི་བསྐྱར་གསོ་ཡི་སྟག་ཀ་ནི་འདི་ལོ་10་གི་རིག་གནས་གསར་བརྗེ་ཆེན་པོ་དེའི་སྐབས་སུ་རྙོག་འཛིང་གི་སྐབས་སུ་མཆོད་རྟེན་འདི་ཡང་ཡང་བསྐྱར་མེད་པར་གི་བཏང་བཏང་ཟིག་ཡང་བསྐྱར་གི་མེད་པར་གི་བཏང་འདི་ངས་དེའི་སྟག་ཀ་ནི་1996་གི་ལོ་བར་འདི་ས་ཆ་འདི་ནས་ཡང་མཆོད་རྟེན་འདི་ཡིན་ན་ཁིར་གི་གི་ཆུ་སླར་གསོ་ཡི་ཟིག་འདི་རྡོ་གྲུབ་ཆེན་དགོན་གི་སྤྲུལ་སྐུ་ཤེས་རབ་ཉི་མ་དེ་གཙོ་མཛད་ལི་ད་དེ་ངས་ས་ཆ་འདི་ཡུལ་སྡེ་མང་ཚོགས་ཚང་མ་གི་མཉམ་གཅིག་ཏུ་འདི་ཡིན་ན་ཁིར་གི་ཡང་བསྐྱར་ཡང་བསྐྱར་བཞེངས་ཡིན་ནི་རེད། བསྐྱར་བཞེངས་ཡིན་ནི་ད་ད་ཐིག་ཕལ་ཆེར་ལོ་བཅུ་ཁ་ཉི་ཤུ་དེ་མོ་ཟིག་འགོར་ཟིག་པ། རྒྱུ་མཚན་དེ་མོ་ཟིག་རེད། འདི་ཕན་ཡོན་ཡིན་ན་འདི་འཛམ་གླིང་སའི་ལྟེ་བ་ཡིན་ནོ་སྟབས་ཀྱིས་ད་འདི་ཡིན་ན་ས་བཅུད་གསོ་ནི་ད་མ་འོངས་པ་ཡིན་ན་ཁིར་གེ་གི་ཟུག་ད་ནད་མུག་འཁྲུག་རྩོད་ལ་སོགས་པ་དེ་ཚང་མ་ཡིན་ན་ཁིར་གེ་གི་ཟུག་ཞི་བར་བྱེད་པའི་ཆེད་དུ་འདི་ཡིན་ན་ཁིར་གེ་བཞེངས་ནི། འདི་ཡིན་ན་འཛམ་གླིང་སའི་ས་གནས་ཡིན་ནོ་སྐབས་སུ་འདི་ཡིན་ན་ཁིར་གེ་ཕན་པ་རླབས་ཆེན་ཡོད་ནི་དེ་མོ་གི་མཆོད་རྟེན་ཟིག་ཡིན་དཔེ་ནི་རེད། ཧར་ཀ་གི་རི་མགོ་ཟུར་གསུམ་མ་ཟིག་ཡོད་ནོ་ཀ། དམངས་ཁྲོད་ཀྱི་བཤད་ན་འདི་བཙུན་མོ་གི་མ་རེག་མ་ཟེར་གོ་ནོ་དེ་རེད། འདི་དོན་ལ་རྣམ་པས་འདི་གསང་བའི་ཡུམ་ཆེན་གོང་སྨན་ལྷ་རི། ཨ་མྱེས་རྨ་རྒྱལ་གྱི་ཡུམ་གོང་སྨན་ལྷ་རི་གི་གནས་ས་གནས་ཡུལ་དེ་ག་ཡིན་ནི་རེད། འདི་སྲས་དགུ་ར་སྲས་མོ་དགུ་ཡོད་ནི་རེད། སྲས་དགུ་ར་སྲས་མོ་དགུ་འདི་རྨ་ཆེན་གི་འཁོར་འདི་ན་ཡོད་ནི་ར་ཡོད་གི། མི་ན་ད་ཐེངས་གི་ཆུ་བོད་ཁ་བ་ཅན་གི་འཛམ་བུ་གླིང་ས་ཆ་གང་ན་ཡིན་ན་ར་འདི་མང་གི། འདི་དག་དཔེར་ན་སྲས་དགུ་ར་སྲས་མོ་དགུ་འདི་རེ་རེ་བཞིན་གི་འདི་རི་མགོ་རིག་གི་ཡིན་ན་ཁིར་གེ་གི་ཟུག་གནས་རི་རིག་གི་མྱིང་བཤད་ཀྱི་ཡོད་གི། འདིའི་མྱིང་འདི་ཚང་མ་ཡིན་ན་ཁིར་གེ་བཤད་ན་ཡང་མང་འཇོག་གི། འདི་སྟག་འདི་གངས་རི་ཤང་གི་དུར་ཁྲོད་རེད། འདིའི་དུར་ཁྲོད་འདིའི་མྱིང་ང་དུར་ཁྲོད་འཕྲལ་སེལ་རང་གྲོལ་ཟེར་གོ་ནོ་དུར་ཁྲོད་དེ་རེད། འདིར་སྔན་ཆད་སྐྱེས་བུ་དམ་པ་མང་བོ་གི་ས་ཆ་འདིར་སྨོན་ལམ་བརྒྱབ་པས། འདིར་རྒྱ་གར་གི་དུར་ཁྲོད་ཟེར་བ་ར་ཚལ་གཅིག་ཡིན་འདུག་ད་ལས་དེ་གི་སྨོན་ལམ་བརྒྱབ་ནི་ཅན་གི་དུར་ཁྲོད་དེ་ཡིན་ནི་རེད། འདིའི་དུར་ཁྲོད་འདིའི་ནང་ནས་སྔན་ཆད་འདི་འབེ་རོ་ཙ་ན་ལ་སོགས་པ། ལྷ་ལུང་དཔལ་རྡོར་ལ་སོགས་པ། དེའི་ཚུན་ཆད་ལ་བ་ལས་གུ་རུ་བླ་མ་གསང་ལོ། གུ་རུ་བླ་མ་ཐུབ་བསྟན་ཚེ་རིང་ལ་སོགས་པ། དམ་པ་དུ་མས་འདི་ཡིན་ན་སྨོན་ལམ་བཏབ་པས་འདི་ཡིན་ན་དུར་ཁྲོད་འདི་ཡིན་ན་ཁིར་གི་བསྒྲུབས་ཡོད་ནི་རེད། འདིའི་དུར་ཁྲོད་འདིའི་ཁ་འོག་ན་ཞི་ཁྲོ་དམ་པ་རིགས་བརྒྱ་གི་དཀྱིལ་འཁོར་དེ་ཚང་མ་ཞིག་འདི་ཞི་ཁྲོ་གི་དཀྱིལ་འཁོར་འདི་ཚང་མ་ཡིན་ན་ཁིར་གི་འདིའི་དུར་རྡོ་འདིའི་ཁ་འོག་ན་ཡོད་ནི་རེད། འདིའི་དུར་རྡོ་འདིའི་ཐོག་ཁ་ཞིག་ཚིག་ག་མཚོན་གྱིས་ན་འདི་དཔེ་འཇོག་བྱས་ན་ཐོ་བུར་གི་ཚིག་ག་འདི་ཚོགས་གི་ཚིག་ག་དེ་གི་ཡོད་ནི་རེད། འདིའི་གཞོགས་བཞི་ན་མི་མགོ་གི་སྒྱེད་པུ་གསུམ་ཡོད་ནི་རེད། དེའི་རྩ་ན་ཡེ་ཤེས་ཀྱི་མེ་ཡོད་ནི་རེད། དེ་བར་ན་ཡིན་ན་མི་མགོ་གི་སྒྱེད་པུ་འདི་ཚིག་ག་ཡོད་ནི་རེད། འདི་ཕོ་ཟུར་གཡས་མོ་ཟུར་གཡོན་ཟེར། ཡར་ཀ་ན་གཅིག་གོ་ནོ་ཀ་ཕོ་ཟུར་རེད། མར་ཀ་ན་གཅིག་གོ་ནོ་འདི་མོ་ཟུར་རེད། དེའི་ཟུར་དེ་གཉིས་ཀ་འདི་ཐོན་ནི་སྐབས་སུ་འདི་ཚོགས་འཁོར་གི་ཚིག་ག་ཡར་ཡིན་ན་ཁིར་གི་ཡི་ཐོག་ག་བཤམས་འཇོག་ནི་རེད། ཚོགས་འཁོར་བཤམས་ནི་སྐབས་སུ་འདི་ཡིན་ན་ཁིར་གི་གི་ཟུག་ད་ནམ་མཁའི་ཡིན་ན་ཁིར་གི་གི་ཟུག་ད་ལྷ་མོ་ཚང་མ་འདི་ཡིན་ན་ཁིར་གི་མར་ར་ཐོན་འཇོག་ནི་རེད། དེ་རྒོད་དེ་དེ་དག་གོ་འདི་ཡིན་ན་ཁིར་གི་གི་ཟུག་ལྷ་ལྷ་མོ་གི་སྤྲུལ་བ་ཏག་ཏག་ཡིན་ནི་རེད། དེ་ཡིན་ན་ཚོགས་འཁོར་བསྐོར་རི་ད་དེ་ཡིན་ད་ཚོགས་ཞིང་གི་ཚུལ་དུ་ཚོགས་འཁོར་བསྐོར་གོ་ནི་རེད། དེ་ཚོགས་འཁོར་གི་ཚུལ་ཡིན་ནི་རེད། དེ་ཁ་གི་འདི་ཡིན་ན་ཁིར་གི་གི་ཟུག་དུར་ཁྲོད་འཕྲལ་སེལ་རང་གྲོལ་ཟེར་ནི་རེད། འདི་ཡིན་ན་ཁིར་གི་གངས་རི་ཤང་གི་དུར་ཁྲོད་རེད། སྟག་ཀ་ན་འོ་ནུ་ཀ་ཞི་ཁྲོ་དམ་པ་རིགས་བརྒྱ་རེད། ཞི་ཁྲོ་དམ་པ་རིགས་བརྒྱ་ཀ་ཡིན་ན་རྡོ་བརྐོས་གི་དེ་གི་རྡོ་ངོ་བརྐོས་ད་དེ་གི་ན་ཁིར་གི་ཞི་ཁྲོ་དམ་པ་རིགས་བརྒྱ་འདི་དེ་གི་ཡིན་ན་ཁིར་གི་ཡོད་ནི་རེད། དེའི་སྟག་ཀ་ན་མཆོད་རྟེན་འདུག་གོ་ནི་རེད། འདིའི་མཆོད་རྟེན་འདི་དཔེ་འཇོག་བྱས་ན་གི་ཅིག་དུར་ཁྲོད་ཅིག་ཡིན་པའི་ཆ་ནས་འདི་དག་གོ་མཆོད་རྟེན་ཅིག་ཡིན་ད་མི་འདར་དགོ་ནི་རེད། དུར་ཁྲོད་ཅིག་ཡིན་ས་ཟིག་མཆོད་རྟེན་ཅིག་དགོ་དཔེ་ནི་རེད། དེ་ཁ་གི་འདི་ཡིན་ན་ཁིར་གི་གི་ཟུག་མཆོད་རྟེན་འདི་བཞེངས་གོ་ནི་རེད། འདིའི་ཞི་ཁྲོ་དམ་པ་རིགས་བརྒྱ་ར་འདི་ཚང་མ་ཡང་ས་གནས་འདིའི་མང་ཚོགས་གི་དཔེ་འཇོག་བྱས་ན་མར་ངོས་རིས་ད་དེ་ངས་ས་ཆ་འདི་གི་འདི་ཡིན་ན་ཁིར་གི་སྒྲུབ་ནི་རེད། འདི་གུ་རུ་བླ་མ་ཐུབ་བསྟན་ཚེ་རིང་གཙོ་མཛད་ལས་འདི་ཡིན་ན་ཁིར་གི་གི་ཟུག་སྒྲུབ་ནི་ཅན་གོ་དུར་ཁྲོད་དེ་རེད། འདི་ཧར་ཀ་ཀ་ན་རིག་ནོ་ཐང་ཆེན་ཟིག་རིག་ནོ་ཀ་གཡུ་བཟང་བླ་བྲེ། འདི་འབེ་རོ་ཙ་ན་གི་གནས་ཡིག་ནང་ན་གཡུ་བཟང་གཡུ་ཡི་མཎྜལ་སྤུངས་པ་འདྲ་ཟེར་གོ་ནོ་དེ་རེད། འདི་ཡིན་ན་སྲས་ཆུང་དགྲ་ལྷ་རྩེ་རྒྱལ་ཁྲི་ས་བཀོད་ཚ་བའི་གནས་འདི་རེད། འདི་སྔན་ཆད་ཀྱི་གནས་ཡིག་སོ་སོ་ཡིན་ན་ས་ཆ་འདི་ནས་སྤྱི་དཔོན་རོང་ཚ་ཆ་རྒན་འདི་གསང་བ་སྔགས་ཀྱི་ཡིན་ན་དམ་ཚིག་གི་ངོ་སྤྲོད་ཚ་བོ་ཡིན་ཟེར་དེ་གི་བཤད་གོ་ནི་རེད། དེ་མིན་ན་དཔེ་འཇོག་བྱས་ན་གི་ཆུ་གླིང་རྗེ་གེ་སར་རྒྱལ་ལོ་གླིང་སྒྲུང་ཉི་མ་རང་ཤར་ཡིན་ན་ཁིར་གི་འདི་ཡིན་ན་ཁིར་གི་གསུང་ས་བོ་ས་ཆ་ཡང་འདི་ཡིན་ཟེར་ནི་རེད། འདི་ཡིན་ན་ཁིར་གི་གི་ཟོ་གནས་ཁྱད་པར་ཅན་ཟིག་ཡིན་ནི་རེད། འདི་ནས་ཡར་ར་བལྟས་ན་རི་མགོ་ཟིག་རིག་ནོ་ཀ། གོམ་ཚང་གཡུ་རྩེ་གི་གནས་སྒོ་རེད། གོམ་ཚང་གཡུ་རྩེ་འདི་ཡིན་ན་ཡར་ར་སོང་ན་ཡིན་ན་ཐག་རིང་ནི་རེད། འདི་ཡིན་ན་ཁིར་གི་གོམ་ཚང་གཡུ་རྩེ་འདི་ཡང་གི་རྫ་རི་རེད། འདི་ན་ཡང་གོམ་ཚང་གཡུ་རྩེ་གི་ལབ་ཙེ་ཡོད་ནི་རེད། འདིའི་མན་ཆད་འདི་ན་གོམ་ཚང་གཡུ་རྩེ་གི་གནས་སྒོ་རེད། གནས་སྒོ་འདི་ན་ཡང་ལབ་ཙེ་ཡོད་ནི་རེད། ལབ་ཙེ་འདི་ཡང་གོམ་ཚང་གི་ཡིན་ན་ཁིར་གི་ལབ་ཙེ་རེད། གོམ་ཚང་ལབ་ཙེ་འདི་ཡིན་ན་ཁིར་གི་གཡུ་ཡོད་ན་གཉིས་ཡོད། ཡར་ཀ་འདི་ན་གོམ་ཚང་ལབ་ཙེ་ཟིག་ཡོད་ནི་རེད། མར་ཀ་མིག་ན་གོམ་ཚང་ལབ་ཙེ་ཟིག་ཡོད་ནི་རེད། གོམ་ཚང་འདི་ཡིན་ན་ཁིར་གི་གནས་སྒོ་གཉིས། འདི་ལབ་ཙེ་གཉིས་ཡོད་ནི་རེད། འདིའི་གནས་སྒོ་འདི། འདི་གི་ཆུ་གོམ་ཚང་གཡུ་རྩེ་གི་གནས་སྒོ་རེད། འདི་ཨ་མྱེས་རྨ་ཆེན་གི་དཔེ་འཇོག་བྱས་ན་འདི་ དམག་དཔོན་ཆེན་པོ་རེད། ཡིན་ན་གོ་ཆ་མཚོན་གྱི་མཛོད་ཁང་རེད། འདིར་རྒྱལ་བོ་གདན་ལ་བཞུགས་འདྲ། རྒྱལ་མཐའ་བློན་གྱིས་བསྐོར་འདྲ། རྒྱལ་བློན་བྱམས་བརྩེ་བྱས་འདྲ། ཨ་བྱིན་རླབས་ཅན་གྱི་གནས་མཆོག་ཧོ་ས་གནམ་གོང་མ་རྒྱལ་བོ་ས་བཅུ་ཐོབ་ཀྱི་སངས་རྒྱས་འདི་ན་དེ་གི་གནས་བསྟོད་ཀྱི་ནང་ན་དེ་གི་བཤད་ལོ་ཅི་ཟིག་རེད། དེ་ཡིན་ན་འདི་ཡིན་ན་ཁིར་གི་ཟོ་འདི་གནས་ཁྱད་པར་བ་ཟིག་ཡིན་ནི་རེད། དེའི་ཕན་ཆད་ནས་གི་ཆི་ཡིན་ན་ཁིར་གི་གོ་མཚོན་འདིའི་ནང་གོ་མཚོན་གཡུ་རྩེ་ཟེར་གོ་ནོ་རྒྱུ་མཚན་ཆི་ཟིག་རེད་ཟེར་ན། འདི་ནས་དཔེ་འཇོག་རྒྱུ་ན་གླིང་གི་དཔའ་ཐུལ་30་གི་འདི་ཡིན་ན་ཁིར་གི་གོ་མཚོན་ཚང་མ་འདིའི་ནང་ན་ཡིན་ན་ཁིར་གི་གཏེར་དུ་སྦས་ཡོད་རེད། དེ་ཡིན་ནོ་སྟབས་ཀྱིས་ཡིན་ན་ཁིར་གི་འདི་གོ་ཆ་མཚོན་གི་མཛོད་ཁང་ཡིན་དོན་དེ་རེད། འདི་ཡིན་ན་ཨ་མྱེས་རྨ་ཆེན་གི་གནས་ཁྱད་པར་བ་རེད། འདི་ནས་དཔེ་འཇོག་རྒྱུ་ན་གི་ཆི་འདི་རླུང་རྟ་འཐེན་ན། བསང་མཆོད་ཡེད་ན། འདི་ནས་དཔེ་འཇོག་རྒྱུ་ན་གི་ཆི་འདི་ལབ་ཙེ་བསྟོད་ན། ཆི་ཟིག་ན་གོ་མཚོན་གི་གནས་སྒོ་འདི་ནས་དཔེ་འཇོག་རྒྱུ་ན་བསྟོད་དགོས་ནི་རེད། འདི་གི་ཆི་གོ་མཚོན་གི་གནས་སྒོ་འདི་གནས་ཤིག་ཡིན་ན་ར། ས་ཆ་འདི་ཡར་ཀ་མར་ཀ་འདི་ཚང་མ་གནས་ཤིག་ཡིན་དུས་གོ་མཚོན་གི་གནས་ཤིག་ཟེར་གོ་ནོ་འདི་འདི་ནས་ཡིན་ན་ཁིར་གི་ཀ་ཡིན་ནི་རེད། དེ་ཡིན་ནོ་སྟབས་ཀྱིས་འདི་ཡིན་ན་ཁིར་གི་གོ་མཚོན་འདི་ཨ་མྱེས་རྨ་ཆེན་གི་ན་ཁིར་གི་ཁྱད་པར་ཅན་གི་ན་ཁིར་གི་གནས་མཆོག་ཏུ་གྱུར་བ་ཟིག་རེད། མར་ཀ་ཀ་ན་ལུང་བ་ཟིག་རིག་ནོ་ཀ། མཚམས་ཁང་ཟེར་གོ་ནོ་དེ་རེད། མཚམས་ཁང་ལུང་བ་ཟེར་གོ་ནོ། མཚམས་ཁང་ལུང་བ་ཀ་ལོ་རྒྱུས་ཀྱི་སྟེང་ནས་མཚམས་པ་བ་ཚང་མ་ཨ་མྱེས་རྨ་རྒྱུད་ཀྱི་ཉེ་འདབས་སུ་བསྙེན་སྒྲུབ་མཛད་གོ་ནི། སྒྲུབ་པ་བཞེངས་གོ་ནི། དེའི་མཚམས་པ་བ་ཚང་མ་དེ་ཕལ་ཆེར་ཡིན་ན་ཁིར་གི་ས་ག་ནས་འདུག་ནི་རེད། དེ་ཡིན་ན་ས་གནས་ག་ནས་སྔན་ཆད་ཐེངས་དང་པོ་ནས་འདི་འབེ་རོ་ཙ་ན་གི་ན་ཁིར་གི་བསྙེན་སྒྲུབ་ཡེད་སའི་སྒྲུབ་ཕུག་གོ་ནི་རེད། དེའི་ཚུན་ཆད་ནས་འུ་ཆོ་འདི་ཨ་ནེ་བཟང་མོ་ཚང་ག་ནས་ན་ཁིར་གི་མཚམས་མ་བསྡད་ནི་རེད། ཨ་ནེ་བཟང་མོ་ཚང་མཚམས་མ་བསྡད་དེ་སྟག་ཀ་ནས་དཔེ་འཇོག་རྒྱུ་ན་ཨ་ནེ་བཟང་མོ་ཚང་ཞིང་བརྗེས་ནི་སྐབས་སུ། སྐྲ་སེན་ཚང་མ་ཡིན་ན་ཁིར་གི་མ་གཏོགས་སྐྲ་དང་སེན་མོ་མ་གཏོགས་ཚང་མ་འཇའ་ལས་ཐིམ་སོང་བ་ཟིག་ཡང་དེ་མོ་གི་བཤད་ཚུལ་ཡང་ཡོད་ནི་རེད། དེའི་སྟག་ཀ་ནས་གུ་རུ་བླ་མ་གསང་ཆེན་དབང་ཕྱུག་རྡོ་རྗེ་གི་འདི་ཕུར་བུའི་བསྙེན་པ་ཡིན་ན་ཁིར་གི་སྒྲུབ་པའི་འདི་ནས་མཚམས་མ་བསྡད་ལས་ཕུར་བ་རྡོ་རྗེ་གཞོན་ནུ་གི་ཞལ་དངོས་སུ་མཐོང་ས་བོ་ས་ཆ་དེ་རེད། འདི་ན་དེང་སྐབས་ཡིན་ན་ར་མཚམས་པ་ཧ་ཅང་མང་ནི་རེད། འདི་ས་ཆ་འདི་ན། འདི་དཔེ་འཇོག་རྒྱུ་ན་དེ་མོ་རེད། འདི་དཔེ་འཇོག་རྒྱུ་ན་གི་ཆུ་འདི་མཚམས་ཁང་ལུང་བ་ཟེར་གོ་ནོ། འདི་ཡིན་ན་ཁིར་གི་གི་ཆུ་མཚམས་པ་བ་ཡིན་ན་ཁིར་གི་འདུག་ས། འདི་རྨ་ཆེན་གི་དཔེ་འཇོག་རྒྱུ་ན་གནས་འདི་ནས་སྒྲུབ་པ་བཞེངས་ས། འདི་དཔེ་འཇོག་རྒྱུ་ན་ཁིར་གི་ག་ཡིན་ན་གཙོ་བོ་ཡིན་ན་ཁིར་གི་མཚམས་ཁང་ལུང་བ་ག་རེད། འདི་རྨ་ཆེན་གི་ཡང་གནས་ཁྱད་པར་བ་ཟིག་ཡིན་ནི་རེད། འདི་མཚམས་ཁང་ལུང་བ་ཟེར་གོ་ནོ་ག་རེད། མཚམས་ཁང་ལུང་བ་གི་ཡར་ཀ་འདི་གོ་མཚོན་གི་ཡར་ཀ་འདི་ས་ནས། འདི་ཚ་ན་ཡིན་ན་ཁིར་གི་ཨ་ཕར་བར་ལུང་ཟེར་རྒྱུ་ཟིག་གོ། ཨ་ཕར་བར་ལུང་ཟེར་གོ་ནོ་འདི་ཚེ་རིང་མའི་གནས་ཡིན། དེ་མོ་ཟེར་རྒྱུ་ཡོད་ནི་རེད། འདི་ཡིན་ན་ཁིར་གི་ཨ་ཕར་ཟེར་གོ་ནོ་འདི་རྒྱ་གར་ཡིན་ནི་ཨ་ཕར་ཡི་ད་དེ་ཡིན་ན་ཁིར་གི་བྲག་ཐོག་བ་བབས་བཏང་ངི་ཨ་རང་བྱོན་ཟིག་གོ། དེ་ཁ་གི་ཨ་ཕར་དེ་གི་ཐོག་བ་དེ་གི་རྨ་ཆེན་གི་ཡིན་ན་ཁིར་གི་ཨ་ཕར་འདི་རྨ་ཆེན་གི་གནས་ཟིག་ཡིན་ཟིག་ད་ལི་ཡང་དེ་གི་ཡིན་ན་ཁིར་གི་བཤད་ཚུལ་ཡོད་ནི་རེད། འདི་ཚང་མ་ཡིན་ན་ཁིར་གི་རྨ་ཆེན་གི་གནས་ཁྱད་པར་བ་ཏག་ཏག་རེད། འདི་ས་ཆ་འདི་མཛོ་མོ་དགུ་འཕྲང་ཟེར་གི་འདུག་ས་ཆ་འདི་རེད། འདི་ཨ་མྱེས་རྨ་ཆེན་ན་གནས་སྐོར་ར་འགྱོ་ས་གི་ལམ་གཙོ་བོ་ཟིག་རེད། སྔ་ཆད་ཡིན་ན་འདི་ཐུ་ར་ཡིན་ན་ཁིར་གི་ལམ་འདི་ཡན་ཆད་གི་ཡིན་ན་བྲག་མགོ་ག་ཐད་ན་རྫ་མགོ་ག་ཐད་ལ་ཡོད་ནི་རེད། འདི་ཐུ་ར་འདི་ཡོད་གི།